ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་གཟའ་ལྷག་པ་གི་ལྷག་དཀར་གྱི་ཉིན་མོ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ལྷན་རྒྱས་ཚང་མ་ལོ་སྐུ་གཟུགས་བདེ་ཐང་ཡོད་ཤག་རེད། ཨ་ནི་ང་རང་གི་སབ་སི་ཀ་རའི་བར་དྲ་གྲོགས་ཀྱི་གྲོགས་པོ་རྣམ་པ་ཚོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་བ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་རེས་ཀྱི་ངེད་ཀྱི་བརྗོད་གཞི་དེ་ག་རེ་ཡིན་ཞུ་ན། དགེ་འདུན་པ་ཚོ་ལ་ཅིག་ཞུས་ན་བསམ་སོང་། མ་ཎི་པད་མོ་དགེ་འདུན་པ་ཚོ་ལ། ཨ་ནི་དགེ་འདུན་པ་ཚོ་ལ་ཡང་ཞུ་དགོས་ད་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ད་འཇིག་རྟེན་འདི་གི་དེ་ནས་སངས་རྒྱས་ཀྱི་ཆོས་ཉམས་ལེན་གནང་མཁན་དགེ་འདུན་པ་ཆགས་བསྡད་ཡོད་རེད། དེ་ང་ཚོ་ནི་སངས་རྒྱས་ཀྱི་སྐྱབས་སུ་འགྲོ་སའི་གི་དེ་ནི་སྐྱབས་སུ་འགྲོ་སའི་གི་དེ་ནི་ལམ་གསུམ་པ་ལྟ་བུ་ཆགས་ཀྱི་ཡོད་རེད། ཨ་ནི། བླ་མར་སྐྱབས་བཅོལ། སངས་རྒྱས་སྐྱབས། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ་གསུངས་པ་ནང་བཞིན་རེད་བ། ཨ་ནི་དགེ་འདུན་ལ་སྐྱབས་སུ་མཆི་དོ། ཨ་ནི་འདི་ངས་དགེ་འདུན་ཚོ་ལ་ཡང་ཅིག་ད་ལམ་ལ་ཡང་ཆོས་ཀྱི་སངས་རྒྱས་ཀྱི་ལམ་ལ་ཡང་ཕེབས་པའི་སྐབས་སུ་ལམ་ལ་ཡང་བར་ཆད་མ་ཡོང་བའི་དོན་དུ་ངེད་ཀྱིས་དེ་འདྲའི་གི་ལམ་དེ་ནི་བར་ཆད་ཚོ་ལ་བར་ཆད་ག་འདྲས་ཡོད་མེད་འདི་ག་ལ་ངས་ཅིག་ཐུང་ཐུང་ཅིག་ཞུས་ན་བསམ་ཟེར་བ། འདི་མཁས་མདོག་ཐོག་ནས་མེད། ཨོཾ་མ་ཎི་པདྨེ་ཧཱུྃ། དངོས་གནས་ང་རང་གི་ཅིག་བསམ་བློ་ལ་དྲན་སོང་། དྲན་རྒྱུ་འདི་ངས་ཞུ་འདོད་བྱུང་སོང་། གཅིག་བྱས་ན་འདི་ཐུགས་ཕན་གསོ་མདོག་ཁ་པོ་རེད་བསམ་གྱི་འདུག་དགེ་འདུན་པ་ཚང་མ་ལ་ཞུ་འདོད་བྱུང་སོང་། འདི་ཡིན། ཨ་ནི་ཞུ་དགོས་དེ་རྒྱུ་མཚན་ག་ཡིན་ཞུ་ན། ཨ་ནི་དགེ་འདུན་པ་ཚང་མ་ལོ། ཨ་ནི་ང་ཚོའི་གི་ག་དུས་ཡིན་ནའི་མིག་ལ་ཡ་ལྟ་ཕྱོགས་ཅིག་ཡོད་རེད། ལྟ་ཕྱོགས་དེ་ག་རེ་ཟེར་ན། རི་ཕར་ཕྱོགས་ཚུར་ཕྱོགས་ལ་བཞུགས། རི་ཚུར་ཕྱོགས་ལ་བཞུགས་དུས་རི་ཕར་ཕྱོགས་ཀྱི་སྤང་ཁ་དེ་ཚོ་དཔེ་སྙིང་རྗེ་མོ། ཡུལ་འཇམ་པོ། མེ་ཏོག་སིལ་སིལ་ཁྲ་ཀྲི་བི་ཀྲི། དེ་ནས་གནམ་སྔོ་ཐིང་ངེ་ཉི་མ་ཁྲ་ཐིང་ངེ་མིག་ལ་དེ་འདྲའི་མཐོང་ཡའི་ལུགས་སྲོལ་ཡོད་རེད། དེ་མེ་ཏོག་ཁྲ་སིལ་བི་སིལ། སྤང་ལྗང་ཐིང་ཐིང་དེ་ཚོ་ཚང་མ་ལ་སོ་སོ་གི་སོ་སོ་རི་ཚུར་ཕྱོགས་ལ་ཡོད་རེད། དེ་ལས་ཡིན་ནའི་ཕར་ཕྱོགས་དེ་ག་དུས་ནས་མཛེས་པ་དང་སྙིང་རྗེ་བ་དེ་མཐོང་གི་ཡོད་རེད། ཆགས་པའི་གི་འདུ་ཤེས་ཀྱི། དེ་སྐོར་ལ་ཅིག་ཞུས་ན་བསམ་སོང་། དགེ་འདུན་པ་ཚོ་ལ་ཡ་ད། ད་དགེ་འདུན་པ་ཚོ་གི་ཅིག་ག་རེ་ཟེར་དགོས་རེད། མི་ཚེ་དེ། ཨ་ནི་ཡ་ཅིག་ད་དངོས་གནས་ཀྱི་མི་ཚེ་དོན་དང་ལྡན་པ། དོན་ཆེན་མི་ལུས་རིན་པོ་ཆེ་གོ་ཆོད་པ། ལམ་བཟང་ཤོས་འདི་ག་ལ་ད་ད་ལྟ་ཨ་ནི་ཉམས་ལེན་གནང་མཁན་གྱི་དེ་ནི་གོམ་པ་ཞིག་སྤོས་བསྡད་ས་ཡུལ་ཆགས་བསྡད་ཡོད་རེད། འདི་བྱས་ནས་ངེད་ཀྱི་ཨ་ནི་ཡང་ད་ལྟ་ལོ་ཆུང་བ་ཚོ་ལ་རྐང་བསྟན་ནས་ལོ་ཆུང་བ་ད་དགུང་ལོ་ཆུང་ཆུང་ད་དངོས་གནས་མི་ཟེར་མཁན་དེ་ད་ག་རེ་ཞུ་དགོས་རེད། ད་སྔོན་མ་བསོད་ནམས་ཆེ་བའི་སྐབས་དུ་དེ་ནི་བོད་པ་ནང་ལ་ཡ་གྲྭ་པ་བླ་མ་ཨ་ནི་དགེ་འདུན་པ་འཛུལ་མཁན་དཔེ་མང་པོ་ཡོད་རེད། ཞུ་མི་དགོས་པ་རེད། ད་དེང་སང་ད་མངོན་གསལ་དོད་པོ་རེད་བ། མི་གི་ཨ་ནི་གུ་རུ་རིན་པོ་ཆེ་པདྨ་བཀའ་ཐང་ན་གསུངས་པ་ནང་བཞིན། དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡིན། དད་ལྡན་མི་ལ་བསོད་ནམས་སྙན་གྲགས་མེད། གསུངས་པ་ནང་བཞིན་རེད་བ། ད་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡ་དངོས་གནས་ཀྱི་ད་གྲྭ་པ་ནང་འཛུལ་མཁན་དཔེ་མི་སྲིད་པའི་ཉུང་ཉུང་ཆགས་ཚར་བ་རེད། དགེ་འདུན་པ་ཆགས་ཡ་གི་དཔེ་མི་སྲིད་ཉུང་ཉུང་། བསོད་ནམས་བསགས་དགོས་ཡོད་མ་རེད། བསོད་ནམས་ཐོབ་ཀྱི་ཡོད་མ་རེད། དེ་འདྲའི་སྒྲུབ་མ་ཐུབ་མཁན་ཆགས་བསྡད་ཡོད་རེད། དེ་བྱས་ནས་བསོད་ནམས་ཐོབ་བཞག་རྒྱུ་ད་ལྟ་དགེ་འདུན་པ་ད་ལྟ་ཡིན་བཞིན་པ་དེ་ཚོ་ལ་ཡང་ངས་རྐྱེན་ལ་བར་ཆད་མ་ཡོང་ཞེས་སྨོན་ལམ་དང་བཅས་པ་དེ་ནི་ད་རེས་དེ་ཞུ་ཡས་དེ་གཙོ་བོ་འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ད་ཁྱེད་རྣམ་པ་གི་ད་སྤྱན་ལ་མཐོང་ཐོས་ད་གཟིགས་རྟོག་བྱེད་རོགས། ད་ཕར་ཕྱོགས་སྤང་གི་དེ་ནི་སྤང་ལྗང་གུ་མེ་ཏོག་ཁྲ་སིལ་ཡོད་པ་དེ་ཨ་ནི་མེ་ཏོག་ཁྲ་སིལ་སིལ་མ་རེད། སྤང་ལྗང་གུ་མ་རེད། ཨ་ནི་ཕར་ཕྱོགས་དེ་ལ་ནམ་ཡང་གི་ཨ་ནི་ཕར་ཕྱོགས་དེ་ལ་ཆགས་པ་མ་སྐྱེ་རོགས་ཞེས་ཞུ་འདོད་བྱུང་སོང་། དེ་ལ་ཆགས་པ་སྐྱེས་ན་སོ་སོ་ངན་སོང་ནང་འཛུལ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ལྟ་ལོ་ཆུང་བ་ཚོ་མང་པོ་ཅིག་ད་ད་ལྟ་ཁག་ཡོད་མ་རེད། ཅིག་ལོ་ཆུང་དུས་ཙམ་པ་ནས་གཟུགས་པོའི་ནང་ལོགས་ལ་ཡ་དེ་ནི་རྫས། ད་ད་ལྟ་གཟུགས་པོའི་ནང་ལ་ཡ་རྫས་འདྲ་མི་འདྲ་མང་པོ་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གིས་ཐིམ་བཞག་རྒྱུ་གི་དེ་ནི་ལུས་ལ་གཟུགས་པོ་པུ་ར་ན་འདྲ་མི་འདྲ་རེ་ཆགས་དེའི་འོག་ལ་ཆགས་པ་དེ་དཔེ་ཤུགས་ཆེན་པོ་རེད། དེ་ཡིན་ཙང་ངེད་ཀྱིས་ད་ལྟ་གྲྭ་པ་ལོ་ཆུང་བ་ཚོ་ལ་ཡ་དགོངས་པ་གཙོ་བོ་ཞུ་ཡས་ག་ཡིན་ཟེར་ན། ཨ་ནི་ལོ་ཆུང་དུས་ཙམ་པ་ནས་ཨ་ནི་སེམས་ལ་འདྲ་མི་འདྲ་མང་པོ་དྲན་གྱི་རེད། དེ་དྲན་ཡས་དེ་པུ་ར་བར་ཆད་རེད་ཞུ་འདོད་བྱུང་སོང་། ཨ་ནི་བུ་མོ་མཛེས་པོ་མཐོང་ཡས་དེ་ཚོ་དཔེ་མི་སྲིད་པའི་བར་ཆད་ཆེན་པོ་རེད། ད་འདི་གི་བར་ཆད་བསྟན་པ་ཤེས་མཁན་ཡོད་ན་མེད་ན་ད་བར་ཆད་ཆེ་ཤོས་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་པའི་རྒྱུ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་འདི་ཚོ་ལ་ད་མ་བལྟས་གོང་ལ་ཡ་བུ་མོ་ཁྲ་ཁྲ་བི་ཁྲ་དེ་ཚོ་ལ་ད་བྱུང་ན་དེ་འདྲས་ད་ག་དུས་ནས་སྐྱ་ས་དང་དེ་འདྲ་མི་འདྲ་གང་ཚོད་ད་དགེ་སློང་ཅིག་སྒྲུབ་ཚར་བའི་གཞུག་གུ་ལ་མ་ག་དུས་ནས་ཅིག་ཕྱི་ལོགས་ཕེབས་ད་ཅིག་འདྲ་མི་འདྲ་སི་སི་བི་སི་དེ་ག་ཚོད་ཀྱི་ཉུང་ང་ཨ་ནི་བྱས་ཐུབ་ན་ཡག་གི་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲས་ག་ཚོད་ཀྱི་མང་ང་བལྟས་ཀྱི་སོ་སོ་གི་དེ་འདྲའི་རོགས་བྱེད་སླེབས་འདུག་ན་ཨ་ནི་དེ་བར་ཆད་ཀྱི་ལམ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད་བསམ་གྱི་འདུག་རེད་བ། དེ་ང་རང་གི་དེ་འདྲའི་བསམ་ཚུལ་ཡིན། ཨ་ནི་དེ་ཡིན་ཙང་དེང་སང་བུ་མོ་མང་པོ་ཅིག་ལ་བལྟས་ནས་གྲྭ་པ་མང་པོ་ཅིག་ལོག་གི་རེད། གྲྭ་པ་ལོག་ས་དེ་མང་ཤོས་ད་འདོད་ཆགས་དེ་ལ་བརྟེན་ནས་ལོག་འགྲོ་གི་རེད། གཞན་མ་གཏོགས་རྒྱུ་དང་དེ་འདྲའི་ཆགས་པ་འདི་ཚོ་ངས་ཞེ་དྲག་ཡོད་རེད་བསམ་གྱི་མི་འདུག་ད་བར་ཆད་ཆེ་ཤོས་དེ་ད་བུ་མོར་བརྟེན་བར་ཆད་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ངས་འདི་ག་ཡེ་ཞུ་དགོས་ཟེར་ན། གྲྭ་པ་ནང་ལ་ཡ་ད་གྲྭ་པ་སྔོན་མ་ནས་ད་གྲྭ་པ་བཞུགས་བཞག་རྒྱུ་དེ་ཚོ་གྲྭ་པ་ལོག་ནས། གྲྭ་པ་ལོག་ཚར་དུས་ཙམ་པ་ཁྱིམ་ཚང་ཟིན་ནས་ཁྱིམ་ཚང་གི་དཀའ་ངལ་ག་འདྲས་ཡོད་པ། བཟའ་ཚང་དཀའ་ངལ་ག་འདྲས་ཡོད་པ། ད་དེ་ད་ཚང་མ་ད་ལྟ་དགེ་འདུན་པ་ནས་གྲྭ་པ་ད་བར་ཆད་ཆགས་བཞག་རྒྱུ་དེ་ཚོ་ཚང་མ་ལ་ ཅིག་གཟིགས་དང་། གཟིགས་དང་དཔེ་ཡག་པོ་ཅིག་གང་ཅི་ལ་མཐོང་ཡ་ཡོད་མ་རེད། དེ་ཡིན་ཙང་དགེ་འདུན་པ་གཙོ་བོ་དངོས་གནས་ད་དགུང་ལོ་བགྲེས་པ་ཚོ་གིས་ད་ཁོང་རྣམ་པ་གིས་དེ་ནི་ཉམས་ལེན་ཧ་ལས་པའི་གནང་ནས་དེ་ནི་བར་ཆད་དེ་འདྲ་མ་ཡོང་བ་ཞིག་སྨོན་ལམ་རྒྱག་གི་ཡིན། ཨ་ནི་དགུང་ལོའི་ཚེ་ནི་དགུང་ལོ་གི་ཡིན་ན་པའི་དགུང་ལོའི་གི་དེ་ནི་ལོ་40་ང་ལ་ཡ་བརྒལ་ཚར་བའི་གཞུག་གུ་མི་ཚེ་ཕྱེད་ཀ་ཧ་ལམ་འགྲོ་ཚར་རེད། ཨ་ནི་མི་ཚེ་ལྷག་མ་དེ་སོ་སོ་གི་དོན་གཅོད་ཨ་ནི་སངས་རྒྱས་ཀྱི་ཆོས་གཏིང་ཟབ་པོ་དེ་སོ་སོ་གི་ཨ་ནི་ཀུན་སློང་སེམས་ལ་ཡ་བཅངས་ནས་ཨ་ནི་དངོས་གནས་ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད། ལས་ཨ་ནི་འཁོར་བ་གི་ངེས་འབྱུང་སྐྱེ་བ་དང་དེ་ནི་ཨ་ནི་འདུ་བྱེད་ཐམས་ཅད་མི་རྟག་པའི་ངོས་འཛིན་པ་དང་རེད་བ། ལས་རྒྱུ་འབྲས་ཤེས་པ་དང་དེ་ཚོ་དེ་ལ་གཟིགས་ནས་ཨ་ནི་ཏན་ཏན་ཨ་ནི་ད་ཅིག་ཆོས་ཀྱི་ཉམས་ལེན་གནང་ཐུབ་པའི་གི་སྨོན་ལམ་དང་འབོད་སྐུལ་རང་ཡིན། དེ་འདྲ་སྒྲུབ་རོགས་གནང་ཞུ་གི་ཡིན། ལོ་40་བརྒལ་ཚར་རྒྱུ་དེ་ཚོ་ལ་ཨ་ནི་ལོ་40་མ་བརྒལ་བ་ལོ་ཆུང་བ་དེ་ཚོ་ལ་ནི་དངོས་གནས་ཀྱི་དཔེ་མི་སྲིད་པའི་ད་ག་རེ་ཟེར་དགོས་རེད། གོམ་པ་ག་པར་རྒྱག་སོང་ན་ཨ་ནི་ཁབ་ཀྱི་ཚེར་མ་ནང་བཞིན་ལམ་གཅིག་སྒང་ལ་ཕེབས་བསྡད་དགོས་རེད། འདི་བྱས་ནས་དཔེ་མི་སྲིད་ཉེན་ཁ་ཆེན་པོ་དང་ཨ་ནི་ཛ་དྲག་པོ་དེ་འདྲས་ཅིག་སྒང་ལ་ཕེབས་དགོས་རེད། འདི་ཡིན་ཙང་དགུང་ལོ་ཆུང་ཆུང་ཚོ་ཡིན་གཅིག་མིན་གཅིག་སེམས་ལ་ཡིན་གཅིག་མིན་གཅིག་ངེས་པར་དུ་བཅངས་ཐུབ་པ་གནང་རོགས་གནང་ཞུ་ཡིན། ད་དེ་དུས་ཙམ་པ་ནི་དཀའ་ལས་ཁག་ཤོས་དེ་ད་ལོ་ཆུང་དུས་ཙམ་ཆགས་ཀྱི་ཡོད་རེད། ད་སངས་རྒྱས་ཀྱི་ཆོས་ཉམས་འགྲོ་ཡས་ཀྱི་ལམ་ཅིག་བར་ཆད་ཀྱི་ཉེན་ཁ་ཆེ་ཤོས་དེ་ད་ལོ་ཆུང་དུས་ནས་ཆགས་ཀྱི་ཡོད་རེད། དེ་དུས་ལོ་ཆུང་དུས་ནས་གཟབ་གཟབ་གནང་ཐུབ་ན་ཨ་ནི་ཏན་ཏན་ཡ་ད་ལོ་ཡ་40་སྒང་ལ་ཡ་བརྒལ་ཚར་སོང་ན་དེ་ནི་བསམ་བློ་དེ་དངོས་གནས་ད་ཉམས་མྱོང་མི་ཚེ་གི་ཉམས་མྱོང་ཅིག་དང་ཨ་ནི་བསམ་བློ་གི་ཅིག་ག་རེ་ཟེར་དགོས་རེད། ད་མང་པོ་ཅིག་འཁོར་ཚར་དུས་དེ་སྒང་ལ་ཏན་ཏན་ཨ་ནི་ག་རེ་ཟེར་དགོས་རེད། ད་དཀའ་ལས་རྒྱབ་ཐུབ་ཀྱི་རེད་བསམ་གི་ང་རང་གི་རེ་བ་ཡོད་རེད་བ། འདི་ཡིན་ཙང་ལོ་ཆུང་ང་ཚོ་དངོས་གནས་ཀྱི་ཨ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ལོ་ཆུང་ང་ཚོ་ད་ལྟ་ཨ་ནི་གྲྭ་པ་ཤེས་ཤེས་ཞུ་བའི་སྐབས་དུ་ལ་དཔེ་ཆ་ཡག་པོ་ཁྲིད་ཡ་དང་ཨ་ནི་དཔེ་ཆ་གི་གཙོ་བོ་ཨ་ནི་གལ་ཆེན་ག་རེ་ཡིན་པ་རེད་བ། ཨ་ནི་ཆོས་ཀྱི་གཙོ་བོ་ཨ་ནི་རྩ་བ་ཨ་ནི་ད་གལ་ཆེན་གལ་ཆེ་ཤོས་ག་འདི་ཡིན་པ་དེ་ཚོ་སོ་སོ་གི་སེམས་པ་ལ་དྲན་ཐུབ་པ་དང་བཅངས་ཐུབ་པ། དེ་ཚོ་གལ་ཆེན་པོ་ལ་བརྩིས་བྱས་དུས་ཚོད་ད་ཅིག་ད་ལ་དགོན་པའི་གི་ནང་ལ་བཞུགས་པའི་སྐབས་དུ་ནི་དཔེ་ཆ་ཁྲིད་དུས་ཚོད་དང་དེ་ཚོ་གི་དུས་ཚོད་ཚར་བ་བྱས་ལ་བར་གསེང་བར་དུ་བ་ལ་ཡང་ནི་དུས་ཚོད་སྟོང་པ་དེ་ཚོ་ལ་ཡང་ནི་བར་ཆད་གཞན་དག་དེ་འདྲ་ལ་མང་པོ་གང་མ་གཟིགས་ན་ཡག་གི་རེད་བསམ་གི་འདུག་རེད་བ། དེ་འདྲ་ལ་ག་ཚོད་མང་གཟིགས་སོང་ན་སོ་སོ་གི་གཡང་ལ་འགྲོ་ཡས་ཀྱི་ཉེན་ཁ་དེ་ཆེ་རུ་འགྲོ་གི་ཡོད་རེད། ད་དེ་དུས་གཡང་ལ་ཟག་ཡས་ཉེན་ཁ་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཚོད་ཀྱི་ད་ཕོན་དང་དེ་ཚོའི་ནང་ལ་དྲ་རྒྱ་རིགས་དེ་ཚོའི་ནང་མང་པོ་གཟིགས་མཁན་དེ་ཚོ་གྲྭ་པ་དེ་འདྲའི་གཟིགས་མཁན་དེ་མང་ཆེ་ཨ་ནི་ཉེན་ཁ་གཡང་གི་ཉེན་ཁ་སྒང་ལ་སླེབས་ཐུབ་ཀྱི་ཡོད་རེད། ཨ་ནི་གཅིག་གི་སངས་རྒྱས་ཀྱི་ཆོས་ཀྱི་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་གསུང་ཆོས་གནང་བ་དང་ལ་བླ་མ་བྱང་ཆུབ་སེམས་དཔའ་དང་ཁོང་རྣམ་པས་གསུང་ཆོས་གནང་བཞག་རྒྱུ་དེ་ཚོ་ག་ཚོད་ཀྱི་ཡ་མང་ང་མཇལ་སོང་ན་དེ་ཚོ་གི་སོ་སོ་གི་དེ་ནི་ག་རེ་ཟེར་དགོས་རེད། ད་ཅིག་གི་ད་ངེས་འབྱུང་སྐྱེ་ཡས་ཀྱི་རྒྱུ་དེ་ཨ་ནི་གང་མང་ང་ཆགས་ཐུབ་ཀྱི་རེད། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་དགུང་ལོ་བགྲེས་པ་ཚོ་ཡིན་ན་ཡང་ཨ་ནི་ད་ལོ་ཡ་40་ཡ་བརྒལ་ཚར་རྒྱུ་དེ་ཚོ་ལ་ཡ་ཨ་ནི་སོ་སོ་གི་དགོངས་པ་ཡག་པོ་བཞེས་རེད་བ། ལུས་ཀྱི་ད་སོ་སོའི་ལུས་པོའི་གི་ཨ་ནི་ནང་ལོགས་ཀྱི་ཟུངས་ཤུགས་དེ་ཉམས་ཚར་རེད། ད་ལོ་40་སྒང་ལ་ཡ་སླེབས་ཚར་དུས་སྔོན་མ་ནང་བཞིན་ཡོད་མ་རེད། ད་དེ་ཡིན་ཙང་གཟུགས་པོ་དེ་ཚོ་ཉམས་ཚར་དུས་ཙམ་པ་ནས་ཨ་ནི་ད་འདོད་དེ་ཡོད་ནོ་ཤར་ནས་ཨ་ནི་ཆགས་པའི་གི་དེ་ཡོད་ནོ་ཤར་དགོས་རེད་མ་གཏོགས་ཨ་ནི་དེ་སོ་སོའི་གི་བར་ཆད་དེ་སྐད་ཅིག་ཨེ་འདྲའི་ཆུང་ཆུང་གཅིག་གི་ནང་ལོགས་ལ་ཨ་ནི་སོ་སོའི་གི་མི་ཚེ་ཧྲིལ་པོ་དཀའ་ལས་རྒྱག་བཞག་པའི་དེ་ཚོ་ཡང་ཨ་ནི་ཆུ་ཤོར་ལ་འགྲོ། འཕྲོ་བརླག་འགྲོ་བའི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཅིག་ལོ་རྒན་པ་ཚོ་ཡིན་ན་ད་དགེ་སློང་གི་སངས་རྒྱས་ཀྱི་ཆོས་ཉམས་ལེན་གནང་མཁན་ཚོ་གིས་དེ་ནས་དཔེ་ཏན་ཏན་ད་ལོ་རྒན་པ་ཚོ་ལ་ཡ་དེ་ནས་ད་བར་ཆད་ག་རེ་ཡོད་ཟེར་ན་ཨ་ནི་རྒྱུ་དང་དཔལ་འབྱོར་ཆགས་པ་དེ་ཚོ་ལ་བརྟེན་ནས་བར་ཆད་ཡོང་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཨ་ནི་སོ་སོ་གང་ཐུབ་ཐུབ་ཅིག་འགྲུབ་ཐུབ་པ་ཤོག་སྨོན་ལམ་རྒྱག་གི་ཡིན་རེད་བ། འགྲུབ་ཐུབ་པ་ཤོག་སྨོན་ལམ་ཡོད། ཨ་ནི་ལོ་ཆུང་ང་ཚོ་ད་ང་གཙོ་བོ་སེམས་འཚབ་ཆེ་ཤོས་དེ་ང་གྲྭ་པ་ལོ་ཆུང་ང་དང་པོ་ནས་གྲྭ་པ་འཛུལ་མཁན་དཔེ་ཉུང་ཉུང་རེད། ཨ་ནི་འཛུལ་མཁན་འཛུལ་བཞག་རྒྱུ་དེ་ཨ་ནི་ད་རྐྱེན་དེ་འདྲས་ཅིག་ལ་བརྟེན་ནས་བར་ཆད་འགྲོ་སོང་ན་དཔེ་ཕངས་པོ་རེད་བ། དེ་ཡིན་ཙང་ཨ་ནི་ངེད་ཀྱིས་དེ་འདྲས་ཞུ་འདོད་བྱུང་སོང་། ཨ་ནི་གྲྭ་པ་ད་དགོན་པ་ཁག་ག་པར་འགྲོ་ན་ཡང་ད་གྲྭ་པ་དེང་སང་གྲྭ་པ་ག་ཚོད་ཡིན་ད་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་བ། ཨ་ནི་བོད་ནང་ལ་ཡང་བཞུགས་བཞག་མཁན་དེ་ནི་བླ་མ་གྲྭ་པ་ཚོ་ལ་ནི་དངོས་གནས་ཀྱི་ད་རྒྱ་མི་གུང་ཁྲན་ཏང་གི་དཔེ་གདུག་རྩུབ་འོག་ལ་ཡང་ད་ཆོས་ཀྱི་དངོས་གནས་ཀྱི་སོ་སོ་ད་ཅིག་ག་རེ་ཟེར་དགོས་རེད། བྱེད་འདོད་ཡོད་པ་འདོད་པ་ཡོད་མཁན་དེ་ཚོ་ནི་དངོས་གནས་སོང་རྒྱ་མི་གི་བཙན་དབང་གིས་ཡང་ན་དེ་ཚོ་ལ་ཡང་ཅིག་གཏོར་བཤིག་བཏང་ཡ་དང་ཡང་དེ་ཚོ་ཆོས་བྱེད་མ་བཅུག་བར་ཆད་བཟོ་ཡ་དང་དེ་མེད་ན་ཨ་ནི་གྲྭ་པ་དེ་ཚོ་ལ་ཡང་ད་ནི་སྲོག་གཅོད་ཡ་འདྲ་བོ་དང་ད་ཅིག་བཙོན་ཁང་བཅུག་ཡ་འདྲ་བོ་དང་ད་ལས་ངན་པ་དེ་འདྲའི་འདྲ་བོ་བྱས་ནས་ད་གང་ལྟར་བོད་ནང་ཡོད་བཤད་རྒྱུ་དངོས་གནས་ཀྱི་བླ་མ་ད་བྱང་ཆུབ་སེམས་དཔའ་སྟོང་ཕྲག་མང་པོ་ཡོད་རེད། ད་བོད་ནང་ད་ཞུ་མི་དགོས་པ་རེད། ད་བོད་ནང་བླ་མ་ཚོ་ཧ་ལས་པའི་གི་བླ་མ་དེ་ནི་ དཔེ་ཆོས་ཀྱི་ཉམས་ལེན་གནང་མཁན་དངོས་གནས་ཀྱི་ད་ཅིག་དེ་འདྲའི་སྒྲུབ་ཐུབ་མཁན་དེ་འདྲ་ཡོད་རེད་རེད་བ། དེ་ཚོ་ལ་ཡང་ནི་ག་རེ་ཟེར་དགོས་ར་རྐྱེན་ངན་མ་ཡོང་བ་ཤོག་དང་ཨ་ནི་ལོ་ཆུང་བ་ཚོ་གི་གྲྭ་བ་ཕྱག་ལས་གནང་མཁན་ཚོ་གྲྭ་བ་ཨ་ནི་བ་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དེ་ནི་དགེ་འདུན་པ་བཟང་པོ་སྟོང་ཉིད་རྟོགས་པའི་ཤེས་རབ་རྟོགས་པའི་དེ་ནི་དགེ་སློང་དེ་འདྲའི་འདྲ་བོ་ཚང་མ་སེམས་ཅན་རང་གི་དོན་དུ་ཅིག་ཆོས་དེ་བྱེད་པའི་སྐོར་དུ་ནི་འགྲོ་བ་རིགས་དྲུག་སེམས་ཅན་དང་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་ནས་ཨ་ནི་སེམས་ཅན་ཆོས་དགེ་བ་སྒྲུབ་མཁན་དེ་འདྲ་ཅིག་ཆགས་པ་ཤོག་སྨོན་ལམ་རྒྱག་གིན་ཡིན་རེད་བ། ཨ་ནི་ད་གྲྭ་བ་རེ་ཟུང་ད་ག་བ་ཡིན་ནའི་ད་ཡོད་རེད། བར་ཆད་ཟེར་མཁན་དེ་མེད་པ་ཡོད་མ་རེད་བ། ད་མི་ཚང་མ་སངས་རྒྱས་ཡིན་པ་ཆགས་ཀྱི་ཡོད་མ་རེད། བླ་མ་གྲྭ་བ་ཡིན་ནའི་སངས་རྒྱས་ཡིན་པ་ཆགས་ཀྱི་ཡོད་མ་རེད། དེ་ནང་ལ་ཡང་ལས་སོང་བསོད་ནམས་མ་བསགས་པ་དང་དེ་ནི་ལས་ངན་པ་དེ་འདྲས་ཀྱི་ཡང་སྐྱེ་བ་དེ་འདྲས་ཀྱི་ཡང་ཐོབ་མཁན་དེ་འདྲས་ཡོད་རེད། དེ་ཚོ་རེ་ཟུང་རེད། དེ་ག་བ་འཇིག་རྟེན་གྱི་ཆོས་ཉིད་ག་བ་ཡིན་ནའི་ཡོད་པ་རེད། དེ་གས་ཞི་བ་ཡོད་མ་རེད་བ། ཨ་ནི་དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ད་རེས་གཙོ་བོ་དེ་ངས་གྲྭ་བ་ད་ལོ་ཆུང་བ་ཁོ་རང་ཙམ་པ་ཁོ་རྣམ་པ་ལ་ཞུ་གི་ཡོད་རེད་བ། ལོ་ཆུང་བ་ཚོ་དགོངས་པ་ཅིག་སེམས་པ་ལ་དངོས་གནས་ཏན་ཏན་ང་རང་ཡིན་ནའི་སྨོན་ལམ་རྒྱག་གི་ཡིན། གྲྭ་བ་ལོ་ཆུང་བ་ཚང་མ་ལ་ཏན་ཏན་ཁྱེད་རྣམ་པ་གིས་ཨ་ནི་འགན་གལ་ཆེན་པོ་གལ་ཆེན་དོན་ཆེན་ཅིག་ད་རེས་ངས་དོན་ཆེན་མི་ལུས་རིན་པོ་ཆེ་རྩ་ཆེན་པོ་འདི་ཨ་ནི་མི་ལུས་རྙེད་དཀའ་བ་འདི་ཨ་ནི་ད་རེས་ངས་བེད་སྤྱོད་བཟང་པོ་ཅིག་ངས་སྒྲུབ་ཐུབ་ཤོག་སོ་སོ་ཡིན་ནའི་ཀུན་སློང་ཞོགས་ཀས་ཡང་ནམ་ལངས་ནས་བཟུང་ནས་པད་སྐོར་སངས་རྒྱས་འཕགས་པ་སྤྱན་རས་གཟིགས་ཞལ་མཇལ་གསུང་ཐོས་དེ་གི་སེམས་པ་ལ་བཅངས་ནས་ད་ནི་ཉི་མ་གང་ཟག་ལ་ཨ་ནི་བཟང་པོའི་རྒྱུ་ལ་འགྲོ་ནས་ཨ་ནི་བར་ཆད་སུ་ཡང་མ་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡིན། ད་རེས་གཙོ་བོ་ངས་ཞུ་ཡས་དེ་འོ་ད་དེ་ལོ་ཆུང་ང་ཚོ་གྲྭ་བ་དང་དགེ་འདུན་པ་ཁོ་རྣམ་པ་ཨ་ནི་ལ་ཞུ་འདོད་བྱུང་སོང་། འདི་གི་བར་ཆད་མ་ཡོང་བའི་དོན་དག་ལ་ཡང་ཁ་ཤས་དེ་འདྲས་ལ་བརྟེན་ནས་བསམ་བློ་མ་འོངས་པ་དེ་འདྲས་ཅིག་ཡང་ག་རེ་ཟེར་དགོས་རེད། ད་མི་ཆ་ཆ་སོང་ན་ཅིག་ཚོར་སྣང་སྐྱིད་པོ་འདྲ་བོ་ཅིག་མི་དེ་ཚོ་པ་ཁྲ་ཁྲ་པི་ཏི་མང་པོ་མཐོང་། ཨ་ནི་ཅིག་དུག་ལོག་རྫིག་པོ་གི་གཞས་ཞབས་བྲོ་ད་སྤྲེལ་ཕྲུག་འདྲ་མ་འདྲ་ཁྲིད་ཏོ་དེ་ཚོ་མཐོང་། བུ་མོ་འདྲ་མ་ཁྲིད་དེ་ཚོ་མཐོང་རྒྱུ་དེ་པུ་ར་ད་དེ་ནས་ད་བར་ཆད་ད་སྡུག་ཅག་ཞེ་པོ་ཅིག་ག་ལ་འགྲོ་ཡས་ཀྱི་དེ་ནི་མིག་ཤར་ཡོང་གི་རེད། ད་དེ་ཚོ་ལ་ནི་ཆགས་པ་སྐྱེ་ཉན་མ་རེད། དེ་ཚོ་ཆགས་པ་སྐྱེས་སོང་ན་ལས་ངན་པ་རེད། དེ་འདྲའི་ཞུ་འདོད་བྱུང་སོང་། ང་ཚོ་འདྲ་བྱས་ན་ད་ང་ཚོ་ད་འཁོར་བ་གི་སྡུག་བསྔལ་ནང་ཚུད་ཚར་རེད། ཞོགས་ཀས་ཡང་ནམ་ལངས་ནས་ཕྱིན་རྙོག་དྲ་རྐྱང་རྐྱང་རེད། སྐྱེ་དམན་རྙོག་དྲ། སྤུ་གུའི་རྙོག་དྲ། རྒྱུ་གི་རྙོག་དྲ། ལས་ཀའི་རྙོག་དྲ། ཨ་ནི་གཅིག་གི་གྲོགས་པོའི་རྙོག་དྲ། དགྲ་གི་རྙོག་དྲ། ཁྱིམ་ཚང་རྙོག་དྲ། ད་སེམས་ཅན་ཆགས་སྡང་རྙོག་དྲ། དེ་ནས་དཀྲུག་ཤིང་གི་རྙོག་དྲ། ད་ཉི་མ་གང་ཙམ་མ་སྐྱིད་པ་སྡུག་བསྔལ་རྐྱང་རྐྱང་ནང་ཚུད་བསྡད་ཡོད་རེད། དེ་ཡིན་ཙང་ད་ལྟ་ཁྱེད་རྣམ་པ་ཞིག་གཟིགས་རོགས་གནང་ཞུ་ཡས་ཡིན། སྡུག་བསྔལ་ཏན་ཏན་ཡོད་རེད། དཀའ་ངལ་མང་པོ་ཡོད་རེད། དེ་ཡིན་ཙང་ད་དེ་ཚོ་ལ་ཅིག་གི་ཆགས་པ་དེ་ཚོ་མ་སྐྱེ་རོགས་ཅིག་ཞུ་ཡས་ཡིན། ཨ་ནི་དྲ་རྒྱ་རིགས་ད་ཅིག་གི་ནང་པ་སངས་རྒྱས་པའི་ཆོས་མ་ཡིན་པ་དེ་འདྲའི་དྲ་རྒྱ་རིགས་ལ་ཨ་ནི་མང་པོ་མ་གཟིགས་རོགས་ཅིག་དེ་འདྲས་བཟོ་ན་སོ་སོ་གཡང་འགྲོ་ཐག་ཆོད་འགྲོ་ཡས་ཀྱི་ལམ་བསྟན་དགོས་རེད། དེ་ཚོ་ནི་དེ་འདྲས་ལ་མ་གཟིགས་རོགས་གནང་ཞུ་ཡས་ཡིན། ཨ་ནི་བྱུང་ན་གང་ཐུབ་ཐུབ་ཀྱི་ཨ་ནི་ད་སངས་རྒྱས་སོ་སོ་གི་བླ་མ་དམ་པ་བྱང་ཆུབ་སེམས་དཔའ་སུ་འདྲ་ཅིག་ལ་ཡང་ཆོས་ཞུ་གི་ཡོད་ན་དེ་ཚོ་རྩ་ནས་ཡང་ངེས་པར་དུ་ཉི་མ་རྟག་པར་ཞིག་མ་ཆད་པའི་ཐོག་ནས་ནི་ཞོགས་ཀས་རྟག་པར་ཞིག་ལངས་ནས་དེ་ཚོ་གི་ཨ་ནི་གསུང་ཆོས་དེ་འདྲ་ཐོས་ཐུབ་པ་བྱས་དང་དེ་གི་ཨ་ནི་ཅིག་བཀའ་སློབ་གསུང་ཆོས་དེ་ཚོ་ཉན་ཐུབ་པ་བྱས། ད་དེ་གི་སྐབས་ལ་སེམས་པ་ལ་བཅངས་ནས་ཨ་ནི་དགེ་བའི་ལས་འབའ་ཞིག་འགྲུབ་ཐུབ་པ་ཤོག་སྨོན་ལམ་ཡིན། ད་རེས་གཙོ་བོ་ངས་ཞུ་ཡའི་རྒྱུ་མཚན་གཙོ་བོ་དེ་དགེ་འདུན་པ་ལ་ཡང་དགུང་ལོ་ཆུང་བ་ཚོ་བར་ཆད་མ་ཡོང་ཤོག་སྨོན་ལམ་ཡིན། དེ་བྱས་ནས་ལམ་དེ་ཚོ་རིགས་དེ་ད་ལྟ་ངས་ལམ་སྡུག་ག་ལ་ལམ་སྡུག་ག་ལ་མ་གཟིགས་རོགས་ཅིག་ཞུ་ཡས་ཡིན། ཨ་ནི་འདི་རེད། ག་ཚོད་ཀྱི་ཆོས་ཀྱི་ཨ་ནི་ལམ་ག་ལ་མང་ང་གཟིགས་ན་དེ་ག་གི་སོ་སོ་གི་བསོད་ནམས་དང་དེ་ནི་ཅིག་ག་སོ་ར་ལམ་སངས་རྒྱས་ལམ་ལ་ཕེབས་ཐུབ་པའི་གི་བསོད་ནམས་དང་ལམ་དེ་གང་མགྱོགས་མྱུར་དུ་མགྱོགས་པ་ཕེབས་ཐུབ་རེད། ག་ཚོད་ཀྱི་ཨ་ནི་ཁྱིམ་པའི་གི་རྒྱུ་སྡིག་པའི་རྒྱུ་ཆགས་པའི་རྒྱུ་ལ་ག་ཚོད་མང་ང་གཟིགས་ན་དེ་ག་གི་ཨ་ནི་ཁྱེད་རང་མར་ངན་སོང་འགྲོ་བའི་གི་ཨ་ནི་ལམ་ག་ལ་ཕར་འཛུལ་བའི་གི་བར་ཆད་དེ་ག་ལ་འགྲོ་བའི་གི་ཉེན་ཁ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ངས་དགེ་འདུན་པ་ཚང་མ་ལ་དེ་འདྲ་འདྲ་ཞུ་འདོད་བྱུང་སོང་། མི་བྱ་ནི་ད་མི་བྱ་རེད། ང་རང་ཚོ་ལས་ངན་པ་རེད། སོ་སོ་དེ་འདྲའི་ནང་ཐིམ་བསྡད་རེད། དེ་ཡིན་ཙང་ད་ང་ཚོས་དེ་ནས་ཡར་སྐྱོབ་ཐུབ་པས། ད་ང་ཚོས་ཡར་མིག་ལྟ་གཟིགས་ས་དེ་དགེ་འདུན་པ་རེད། དགེ་འདུན་པ་དེ་ཚོ་མཇལ་ཡོང་དུས་ཨ་ཙི་རྗེས་མ་ཚེ་འདི་ལ་ང་ཚོ་ལ་བསོད་ནམས་འདི་མེད་ན་ཚེ་ཕྱི་མ་ལ་བསོད་ནམས་འདི་འདྲའི་བསགས་པ་ཤོག་སྨོན་ལམ་རྒྱག་བསྡད་མཁན་ཅིག་ཡིན། དེ་རྒྱག་རྒྱུ་ཡོད་རེད་བ། རྒྱུན་དུ་དངོས་གནས་སོ་སོ་ལ་ད་དགེ་འདུན་གྱི་བསོད་ནམས་བསགས་མི་འདུག་ད་རེས་ཚེ་འདི་ལ་ཚེ་ཕྱི་མ་ལ་ཡང་དེ་འདྲའི་བསགས་ཐུབ་ཤོག་སྨོན་ལམ་རྒྱག་གི་ཡོད། དེ་ཡིན་ཙང་ཁྱེད་རྣམ་པ་དགེ་འདུན་པ་ཚོ་ད་ལྟ་སོ་སོ་བསོད་ནམས་བསགས་པ་དེ་བསོད་ནམས་དེ་ད་བསོད་ནམས་ཡར་དཔག་ཏུ་མེད་པ་ཡར་ཨ་ནི་འགྲུབ་ཐུབ་པ་ཤོག་སྨོན་ལམ་རྒྱག་གི་ཡིན། ད་རེས་ངེད་ཀྱི་སྡེ་ཚན་དེ་འདྲའི་འདྲ་ཞིག་ཡིན། ཨ་ནི་ཁྱེད་རྣམ་པ་ལ་ཡང་ཅིག་ངེད་དེ་མ་འགྲིག་པ་དང་དེ་འདྲས་ཅིག་ཡང་ཅིག་ག་ཚོད་གོ་རེད། བློ་ལ་མ་བབ་པ་དེ་འདྲས་བྱུང་ན་ནི་དགོངས་དག་ཐུགས་བདེན་ཞུ་གི་ཡིན་རེད་བ། ཨ་ནི་གཙོ་བོ་དེ་ང་རང་གི་སེམས་པ་འདི་ཨ་ནི་ཁྱེད་རྣམ་པ་དགེ་འདུན་པ་ལ་བར་ཆད་མ་ཡོང་ཤོག་སྨོན་ལམ་ཡིན། ཁྱེད་རྣམ་པ་སངས་རྒྱས་ཀྱི་ལམ་ཐར་པ་ཐོབ་པ་ཤོག་སྨོན་ལམ་ཡིན། དེ་འདྲས་ཅིག་ཡིན། ལྷན་རྒྱས་ཚང་མ་ད་རེས་གཟའ་ལྷག་པ་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། བོད་ཀྱི་བདེན་མཐའ་མྱུར་དུ་གསལ། བོད་ལ་གང་མགྱོགས་མྱུར་དུ་མཇལ་བར་ཤོག་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གང་མགྱོགས་མྱུར་དུ་མཉམ་འཛོམས་གང་མགྱོགས་མྱུར་དུ་བྱུང་བར་ཤོག་སྨོན་ལམ་རྒྱག་གི་ཡིན། མཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད།